གུ་བྲིས་ཚར་རེད་པ་ད། ད་ཡང་ད་ནི་ད་ལྟ་ཅིག་བྲིས་ཟེར་ནས་མང་པོ་ཅིག་ལབ་བསྡད་འདུག་ཡ། དེ་ནི། ཡ་རྒན་ཁྱེད་ལ་སྤྱིར་བཏང་སྐད་ཆ་འདྲི་རེད་ལ། རེད། ཨོ་ཡ། ཁོང་ད་ཡང་འདི་གང་ཡིན་ཡ། ངས་ད་ཡང་ཡོད། ལ་སྐྱེལ་བཟོ་དགོས་ར་དེ། ངས་འདི་ལ་ཀླུ་སྤྲོ་མོ་ཡོད་ལབ་མ་ཟེར་ད། ཁྱེད་ཀྱི་ཡ། ཨོ་ཡ། ཁོང་ངོ་ཤེས་ཀྱི་རེད་བ། ཨ་ཁུ་བྱམས་པ་རེད་བ། ཨེ་ཤི་ཁྱེད་རྣམ་པ་ཚོ་ཡིན། ཨོ་ཡ། དེ་ནས་རྒན་ཁྱེད་འདི། ནམ་རྒྱུན་ད་གཏམ་དཔེ་འདྲ་བོ་སྒྲུང་འདྲ་མང་པོ་ལེན་གི་འདུག་བ། ལགས་སོ། འདི་ཚོ་འདྲ་བླངས་ན་ཡང་དམངས་ཁྲོད་ཀྱི་རིག་གནས་རེད་ད་ལ། རེད་རེད་རེད། དེ་ཡག་པོ་འདུག་དེ་རིང་ཡང་མི་མང་པོ་འཛོམས་འདུག་ལྷག་པར་དུ་ང་ཚོ་ཐད་གཏོང་ནང་ལོགས་ནས་ཅིག་མི་7000་ཡས་མས་ཅིག་ཨོ། མོ་ཡོད། ཡ། དེ་རིང་གཞས་པ་ང་གཉིས་ཐེངས་དང་པོ་ཐུག་ལེ་ཡིན། དེ་རིང་འདི་ན་ལ་ཁྲིན་ཏུའུ་ལ་བོད་ཀྱི་སྐད་ཡིག་སྐོར་ནས་ལ་ཚོགས་འདུ་ཅིག་ཚོགས་ཏེ། དེ་དུས་ཁོ་ཐེངས་མ་དང་པོ་མཇལ་ལེ་ཡིན་གོ། བོད་སྐད་ཀྱི་ཐོག་ནས་བཅར་འདྲི་བཟོ་འགྲོ་འདི་དེ་ལ་ཧ་ཅང་བསམ་པ་དགའ་མོ་གནང་གི། དེ་དེ་ང་རང་ཡིན་ན་ད་སྔོན་ཆད་ལ་ད་བོད་ཡིག་གི་དགེ་རྒན་ལོ་13་འདྲ་བྱས་མྱོང་། དེ་ནས་ཁམས་པ་བརྙན་འཕྲིན་ནང་མར་ཡོང་ནས་ལོ་ངོ་16་འདྲ་རེད་འགྲོ་རེད། ད་ཕལ་ཆེར་དེ་ཡིན་དེ་ལ་ཅི་ཟེར་གི་འདུག་ཤེས། ཁྱད་པར་དུ་ད་ང་ཚོ་བོད་ཀྱི་ས་ཆ་མང་པོ་ས་ལ་བྱམས་པའི་ཁ་བརྡ་ལེ་ཚན་ལས་ནས་མང་པོ་འགྲོ་ཚར་རེད། རེད། འདི་ན་བཞུགས་མཁན་ཚང་མ་གི་བྱམས་པའི་ཁ་བརྡ་ལྟ་མྱོང་གི་རེད། ལྟ་མྱོང་གི་རེད། ཡ། ཐུགས་རྗེ་ཆེ། ད་བྱམས་པའི་ཁ་བརྡ་ཕལ་ཆེར་ལེ་ཚན་760་འདྲ་ལེ། དེ་ང་གི་ད་གཞིས་ཀ་རྩེ། དེ་ནས་ལྷོ་ཁ། ནག་ཆུ། དེ་ནས་ཀོང་པོ། ཆབ་མདོ། དེ་ནས་ང་ཚོ་དཀར་མཛེས་ཁུལ། དེ་ནས་ཕུ་འདི་གི་ཨ་མདོ་ས་ཆ་ལ་མང་པོ་ས་འགྲོ་ཡ་རེད། དེ་འདི་ང་ཚོ་བོད་ཀྱི་རིག་གནས་ཟེར་གྱི་དེ་ངོ་མ་རྒྱ་ཆེན་མོ་གཏིང་ཟབ་པོ། གྲངས་མང་པོ་དེ་ནས་རེད་བསམ་གྱི་རེད། ང་ཚོ་ལོ་ངོ་16་འདྲ་ཅིག་ལ་ལེ་ཚན་ལས་ཚར་ལེ་རེད་དེ། ད་རུང་ང་ཚོ་ངོ་མ་ས་ཆ་འདྲ་ཅིག་ན་ད་རུང་འགྲོ་མེད་ས་མང་པོ་ལྷག་ཡོད། རིག་གནས་འདྲ་ཅིག་ན་ད་རུང་ལས་མེད་ས་མང་པོ་ལུས་ཡོད། བཅར་འདྲི་བཟོ་ས་གི་མི་སྣ་འདྲ་པོ་ཅིག་ཡོད་ན་ད་རུང་མང་པོ་ལྷག་ཡོད། དེ་ལ་ལྟ་འོང་དུས་ངོ་མ་ང་ཚོ་དེའི་རིག་གནས་དེ་རྒྱ་ཆེན་པོ་འདུག་ཨ། ང་ཚོ་མེས་པོ་རྣམས་ཀྱིས་དེ་དཀའ་ལས་བཀའ་དྲིན་ཆེན་པོ་རེད་ཨ་བསམ་གྱི་དེ། ང་ཚོ་གི་རིག་གནས་མཚར་སྡུག་འོད་སྟོང་འབར་བའི་གི་སྔོན་ཆད་དེ་འདྲ་ཅིག་ཡིན་ཚུལ་བསམ་གྱི་དེ་འདྲ་དྲན་གི་འདུག་དེ་ཡིན་དུས་ད་ལྟ་ལ་ཁྱད་པར་དུ་ང་ཚོ་ཚང་མ་ལོ་ཆུང་ཆུང་ཚོ་ལ་རེ་བ་འདུག་ཨ། ཁྱེད་ཚོ་ལས་འགན་ལ་མང་པོ་འདུག་དེ་ཡིན་དུས་བཀའ་དྲིན་ཆེ་ཟེར་གྱི་དེ་ཡིན། ཁྱེད་རང་གི་དེ་རྗེས་བཅར་འདྲི་ལ་ལྟ་འདོད་བྱས་རེད་གོ། ལྟ་འདོད་དེ་ལ་ངས་གི་ལ་དེ་སྐབས་རེ་ལ་དེ་འདྲའི་ངས་དེ་རིང་ཉིན་གུང་ཁྱོད་ལ་སྐད་ཆ་དྲིས་པ་ཡིན། དེ་ང་ཚོ་བོད་རིགས་ཚོ་མ་ད་བཤད་རྒྱུ་ལ་སྤྲོ་མོ་དགའ་མ་རེད་ཨ། རེད། གཅིག་འགྲོ་དུས་སྐྲག་འགྲོ་རེད། ཁྱོད་ཀྱི་སྐད་ཆ་གི་སྐད་འབོད་དེ་ཁ་ནས་ཡ་གཅིག་བཤད་དེ་ཟེར་དེ་སྐྲག་འགྲོ་གི་རེད། དེ་དེ་ངས་རྩེད་མོ་རྩེ་རེད། ཁྱོད་ཀྱི་དང་པོ་ང་ཡས་པ་གཞས་པ་ཡིན་གོ། ཁྱོད་ཚོ་ང་ངོ་ཨེ་ཤེས་དེ་ཟེར། ངོ་ཤེས་ད་ཟེར་ན་ཡ། དེ་ནས་ངས་ཁྱོད་ལ་སྐད་ཆ་ཅིག་དྲིས་ན་འགྲིག་གི་ཨེ་རེད་ཟེར། དེ་ནས་བཟོ་ན་ཡག་པོ་ཡོད་ས་རེད་ཟེར། ངས་དེ་རིང་ཉིན་གུང་ཁྱོད་ལ་ཞུས་པ་ཡིན་བ། དེ་ནང་བཞིན་དེ་རེད། དེ་ནས་ཐ་སྙད་གསར་པ་སྐོར་ལ་བཤད་པ་ཡིན་ནའང་དེ་རིང་སང་ཉིན་ཅ་ལག་ཚོ་ལ་དཔེར་ན་འདི་འདྲ་བོ་ཞིག་ལ་སྐད་སྦུག་ཟེར་ར། ད་ཕལ་ཆེར་དེ་ང་ཚོ་ཚང་མས་གི་འདི་ལ་སྐད་སྦུག་ཟེར་བཞིན་འདུག་དེ་གཅིག་འགྱུར་རེད་འགའ། དེ་ནས་ཡང་དཔེར་ན་ང་ཚོ་གི་འདར་དབྱངས་ཟེར་ལ་རེད། ཡང་ས་ཆ་ལ་ལ་ནས་ཆུ་དབྱངས་ཟེར་ཏེ། ས་ཆ་ལ་ལ་ནས་དུས་དབྱངས་ཟེར་ཏེ། དེ་ཚོ་ཆུ་དང་ཆུ་ལ་རེད་དེ། ཡང་མ་དགོངས་པ་ང་ཚོ་ཨེ་ཨའི་གི་དུས་སྐབས་དང་། དུས་རབས་གསར་པ་ནང་འགྲོ་དུས་ཐ་སྙད་གཅིག་གྱུར་བཟོ་རྒྱུ་དེ་ངོ་མ་གལ་ཆེ་པོ་རེད་འགའ་བསམ་དུ་ངས་ལྟ་རེད། དཔེ་ཆ་བཞག་ན་ང་ཚོ་ལ་མིང་ལ་དཔེར་ན་རྒྱ་སྐད་འདྲ་ཞིག་ནང་ཚང་མ་抖音རེད་ཨ། ཀོང་ཏུང་གི་ལ་抖音ཟེར་གི་རེད། སི་ཁྲོན་གི་ལ་抖音ཟེར་གི་རེད། པེ་ཅིང་གི་ལ་抖音ཟེར་གི་རེད། ང་ཚོ་བོད་གི་འདི་གི་ས་ཆ་གི་གཅིག་ཟེར། སྤུ་ན་ལས་ཁུངས་གི་གཅིག་ཟེར། དེ་ཡིན་དུས་ལ་མ་དགོངས་པ་ང་ཚོ་གཅིག་གྱུར་ཡག་པོ་ཞིག་འགྲོ་མི་ཐུབ་རྒྱུ་དེ་ཡང་གནོད་པ་དེ་ཟིན་གི། དེ་ཡིན་དུས་ང་ཚོ་ཐ་སྙད་དེ་ཚོ་དེ་ད་ཁྱོད་ཀྱི་ད་ལྟ་བཅར་འདྲི་བཟོ་དུས་རིགས་འགྲེ་མིང་མཛད་ཀྱི་གཞི་བཟུང་ནས། དེ་ལ་ནི་ངོ་མ་དགེ་རྒན་ཉི་ཟླ་ཕལ་ཆེར་དེ་60 70་འདྲ་ཞིག་གི་སྔ་ཕྱི་ཞུས་ཚར་མཁན་ཚང་མ་དེ་ཕལ་ཆེར་100་ལ་ཉེ་བ་ཡོད་ཀྱི་རེད། དེ་ནང་རྒྱུན་ལྡན་གྱི་ལས་ཀ་ལས་འདུག་མཁན་ལ་མི་ཟླ་ཕལ་ཆེར་དེ་20་ཡས་མས་འདྲ་ཞིག་གི་ལོ་ངོ་20་ཐམ་པ་ལ་དེ་ཐ་སྙད་གསར་པ་ཚོ་ལས་ཚར་རེད། ད་ཐ་སྙད་གསར་པ་ལས་ཚར་དུས་ཐ་སྙད་རེ་རེ་ལ་འདི་གི་ཐ་སྙད་འདི་ལ་མིང་ཅི་འདྲ་བཏགས་དགོས་ས་རེད། གནའ་སྔ་མ་གི་ལོ་རྒྱུས་ནང་ལ་ག་འདྲ་ཟེར་གི་འདུག་གསུང་འབུམ་ནང་ནས་ག་རེ་ཟེར་གི་འདུག་དབུས་གཙང་ལ་ག་འདྲ་ཟེར་གི་འདུག་ཨ་མདོ་ལ་ག་འདྲ་ཟེར་གི་སྐབས་རེ་ལ་ཁ་པར་རྒྱག་ནས། ད་ནི་ཨོ་ད་ཅ་ལག་འདི་ལ་མིང་འདི་འདྲ་ཞིག་བཏགས་ཀྱི། ཨོ་འདི་ལ་微信ཟེར་ཏེ། ཨོ་འཕྲིན་ཕྲན་ཟེར་དགོས་ཤེས་ཟེར་ཏེ། ཨོ་ད་ནི་གཅིག་གྱུར་དེ་ནི་ཆགས་འགྲོ་རྒྱུ་དེ་ཞུས་ན་དཀའ་ལས་མང་པོ་རྒྱག་ས་རེད། དེ་འདི་ཚང་མ་གི་དེ་ང་ཚོ་བོད་སྐད་ཡག་པོ་བཤད་ན་དེ་ངས་ད་རེས་ལ་ཡག་པོ་ཡོད་ཀྱི་རེད་བསམ། ད་དེ་ཡག་པོ་བྱས་ན་ང་ཚོ་ཚང་མ་བརྡ་འཕྲོད་ལ་ར། མི་ཚེ་དེ་ནས་ཡོང་ང་ཚོ་བོད་ལ་བརྡ་མི་འཕྲོད་ཀྱི་དེ་འདྲའི་གི་དཀའ་ངལ་ཡོད། ད་དེ་འདི་ལ་ངས་བསམ་གྱི་ཡིན་ན། ཚང་མ་གི་དེ་འདྲའི་སློབ་སྦྱོང་བཟོ་ནས་ད་དེ་རིང་རེད། ད་ཁྲིན་ཏུའུ་ལ་འདི་འདྲའི་བོད་རིགས་མང་པོ་སྤྲོ་མོ་ཡོད། ད་ཚང་མ་གི་སློབ་སྦྱོང་བཟོ་དགོས་རེད། ངོ་མ་རྒྱ་ཡིག་རྒྱ་སྐད་ཤེས་དགོས་རེད། དེ་ཧ་ལས་པ་ཡག་པོ་ཡོད་རེད། ད་ནི་དེ་ཡིན་ན་ཡང་ང་ཚོ་ཡང་འདི་འདྲའི་ཕན་ཚུན་བརྡ་འཕྲོད་ན། ཡག་པོ་རེད་བསམ་གི་འདུག་དེ་ནས་ང་ཚོ་གི་བྲོ་ཡག་མོ་ཆགས་གི་འདུག་བྲོ་ཆགས་འཇུག་བཞག་གི་རེད་ཡང་། སྐད་ཆ་ལ་ཡག་མོ་བཤད་ཐུབ་ན་དེ་ནས་ཡག་པོ་ཡོད་ར། ཁྱད་པར་དུ་གཏམ་དཔེ་དེ་ཚོ་ངས་དེ་རིང་སང་ཉིན་མདའ་ཡོང་དང་འཕྲིན་ཕྲན་དེ་ཚོ་ནང་ནས་གཏམ་དཔེ་བཤད་བཞིན་ཡོད། ངས་ལྟ་འོང་དུས་གཏམ་དཔེ་རེ་རེ་ལ་ལྟ་འོང་དུས་ངོ་མ་ཧ་ལས་པ་རེད། ཁ་སང་ཁ་ཤས་ངས་ང་ཚོ་གཡག་རྔ་ལ་ཇ་བཟོ་གྲྭ་ནང་སོང་ཟིན། དེ་ནས་ང་ཚོ་བོད་ལ་ཇ་དང་འབྲེལ་བའི་གཏམ་དཔེ་ངོ་མ། ཇ་ཚ་མེད་འཐུང་དང་མ་འཐུང་མེད། གཏམ་དཔེ་མེད་བཤད་དང་མ་བཤད་མེད། དེ་ཡང་གཅིག་རེད་ག་ཡང་ཇ་འདྲ་ཅིག་ཆགས་ཡོད་དོ་ཅིག་ད། སྐྱིད་ན་ཇ་ཆང་ཚ་ལེ་རེད་ཟེར། སྡུག་ན་རང་སེམས་གསོ་ལེ་རེད་ཟེར། ཡང་དེ་ནས་ཇ་འདུག་ཨ། ཡང་ཇ་འཐུང་བྱུང་ཟེར་དུས་མ་འོང་ན། ཚོང་དཔོན་ཡིན་ཡང་ཇ་སྐད་ཆེ་ཟེར། ད་ང་ཚོ་ཚོང་དཔོན་ཡིན་ན་འོ་དེ་ཇ་འཐུང་བྱུང་ཟེར་དུས་མ་འོང་ན་ཇ་སྐད་ཆེ་འགྲོ་ར། ཇ་འཐུང་འཐུང་དུས་ཁ་འཛུམ་འཛུམ། ལས་ཀ་ལས་དུས་ཡིད་མུག་མུག་ཟེར། ཟ་མ་ཟ་རེ་དུས་རྒས་འཛིན་འཛིན། ལས་ཀ་ལས་རེ་དུས་ཡང་མི་ཚང་མ་སེམས་མི་དགའ་རྒྱུ་དེ་འདྲ་ལ་ཡོད་རེད་ཨ། དེ་ཚོ་གི་གཏམ་དཔེ་དེ་ཚོ་དེ་ཧ་ལས་པ་ཡག་པོ་འདུག་དེ་ནས་ཇ་ཐུག་པ་གཉིས་ཀྱིས་ཕོ་བ་རྒྱགས། མེ་ཉི་མ་གཉིས་ཀྱིས་དེ་ནས་ལུས་པོ་བཀྲུས། དེ་འདྲ་གི་གཏམ་དཔེ་ཡག་པོ་འདུག་ངོ་མ་ང་ཚོ་ཇ་དང་ཐུག་པ་གཉིས་ཀྱིས་ཕོ་བ་རྒྱགས་གི་རེད་བ། དེ་མེ་དང་ཉི་མ་གཉིས་ཀྱིས་དེ་ནས་ང་ཚོ་ལུས་པོ་དྲོ་གི་ར། དེ་ཡིན་དུས་ཇ་གཅིག་ལ་ཡོད་ང་གི་གཏམ་དཔེ་ཧ་ལས་པ་མང་པོ་འདུག་དེ་ཡིན་དུས་ང་ཚོ་མེས་པོ་རྣམས་ཀྱིས་འདི་འདྲའི་གི་གཏམ་དཔེ་ལ་སོགས་པ་དེ་ག་རེ་ཟེར་གི་རེད། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་ཞིག་དེ་ས་གཏེར་དུ་རེད། དེ་ང་ཚོ་གི་བཤད་མ་ཤེས་ན་དེ། མི་བཤད་རྒྱུ་ཁྱི། རྩྭ་བཤད་རྒྱུ་རོན་པ་ཟེར་ཏེ་ང་ཚོ་ཡང་དུས་རབས་འདི་གི་མི་ཚོ་གི་གོ་མི་ཆོད་པ་རེད་བ། དེ་ང་ཚོ་གཞན་པ་ལ་ཁག་དཀྲི་ས་ཅི་མི་འདུག་བ། དེ་ངས་ད་དེ་གཏམ་དཔེ་དེ་ཚོ་དེ་ལ་ཡག་པོ་འདུག་བསམ་གྱི་དེ་འདྲ་རེད། དེ་དཔེར་ན་བྲོ་འདྲ་ཞིག་ཡིན་ན། ད་ནི་བྲོ་འདྲ་ཞིག་ཡིན་ན་ངོ་མ་ཁྱོད་ཕ་ཡུལ་ལ་བྲོ་ཡག་པོ་ཡོད་རེད། ཁོ་ཚོ་ཕ་ཡུལ་ཚང་མ་ལ་བྲོ་ཡག་མོ་ཡོད་རེད། ས་ངོ་མ་བྲོ་རྐྱང་རྐྱང་དེ། དཔེར་ན་ང་ཚོ་ཁམས་འབའ་ཐང་ཟེར་ས་ཅིག་ཡོད་རེད། འབའ་ཐང་ལ་འབའ་གཞས་ཡག་མོ་ཡོད་རེད། འབའ་གཞས་མི་འདྲ་གི་2000་ཙམ་འདུག་གཞས་ཚིག་མི་འདྲ་གི། གཞས་ཀྱི་དབྱངས་མི་འདྲ་གི་1000་ཁ་ལ་འདུག་དེ་ལ་ལྟ་འོང་དུས་འདི་འདྲའི་གི་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པ་ཡོད་ཀྱི། དཔེར་ན་སྟོད་མངའ་རིས་ཀྱི་དེ་ནི་ཤན་དང་དེ་ནི་ང་གི་བྲོ། དེ་ནི་དཔེར་ན་གཞིས་ཀ་རྩེ་དང་དེ་ནི་མ་བྱུང་ན་ཨ་ཅེ་ལྷ་མོ། དེ་ནི་ང་གི་འདང་མ། སྟོད་གཞས། དེ་ནི་ང་གི་གི་དེ་འདྲའི་གི་འབྲས་དཀར། བླ་མ་མ་ཎི་ཟེར་གྱི་དང་། དེ་ནི་ཁམས་ཕྱོགས་ལ་མ་ཤོད་དུ་རེ་བ། བྲོ་ཆེན། དེ་ནི་ཞབས་བྲོ། ཨ་མདོ་ཕར་ཚུར་དུ་རྡུང་ལེན། རྩེད་རིགས། འདི་འདྲའི་ཕུན་སུམ་ཚོགས་པ་མང་པོ་འདུག་ཨ། དེ་ཚོ་ཚང་མ་དེ་ད་ང་ཚོ་འདི་ན་ཡོད་པའི་གི་གྲོགས་པོ་འདི་འདྲ་མང་པོ་ཚང་མ་གི་རྒྱུན་འཛིན་བཟོ་ནས། དེ་ཚོ་ཚང་མ་དེ་ལུས་ལ་ཕན་པ། ཉན་ན་སེམས་སྤྲོ་པོ་ཡོད་ད། ང་ཚོ་བོད་གི་གླུ་དེ་ཉན་འོང་དུས་སེམས་ལྷོད་ལྷོད་ནས་རེག་འདུག་མ་གཏོགས་གྲོང་ཁྱེར་ཆེ་པོ་ནང་ལ་སེམས་ལྷོད་ལྷོད་གི་གླུ་མ་གཏོང་ན། ད་ནི་ཡང་རྙོག་དྲ་ལངས་འོང་དུས་ཁོང་ཁྲོ་ང་རྒྱལ་ལངས་རྒྱུ་གི་དེ་ནི་ན་རེག་འོང་ད། དེ་ཡིན་དུས་ང་ཚོ་བོད་གི་གནའ་སྔ་མ་གི་གླུ་དེ་ཚོ་ཅིག་ཉན་འོང་དུས་སེམས་པ་ལྷོད་ལྷོད་འདྲ་སྐྱིད་པོ་ན་རེག་འདུག་དེ་ཡིན་དུས་ལ། ད་མདོར་ན་རིག་གནས་ཡག་པོ་ཡོད་རྒྱུ་དེ་གཙོ་བོ་དེ་ག་འདྲ་བལྟས་རེད། སྐད་དང་ཡི་གེ་གཉིས་ལ་བརྟེན་ཡོད་ར། སྐད་དང་ཡི་གེ་གཉིས་ལ་མེད་ན། ད་ནི་རིག་གནས་ཐམས་ཅད་དེ་ལྡེ་མིག་མེད་ཀྱི་ན་ཆོག་རེད། ང་ཚོ་རིག་གནས་དེ་ནི་བང་མཛོད་འདྲ་ཞིག་ཡིན་ན་ལྡེ་མིག་དེ་སྐད་དང་ཡི་གེ་གཉིས་རེད་འདུག་དེ་ཡིན་དུས་ང་ཚོ་རིག་གནས་བང་མཛོད་ཀྱི་ལྡེ་མིག་གི་སྐད་དང་ཡི་གེ་དེ་བདག་པོ་ཡག་པོ་ཞིག་སྤྲད་ནས་བེད་སྤྱོད་ཡག་པོ་ཞིག་བྱས་ནས། ད་ནི་བང་མཛོད་དེ་གི་སྒོ་དེ་ཡར་ཕྱེ་ན། ད་ནི་བང་མཛོད་ནང་ནས་ཁྱོད་རང་གཡུ་དགོས་ན་གཡུ་ཡོད་དོ། བྱུ་རུ་དགོས་ན་བྱུ་རུ་ཡོད་གི། མུ་ཏིག་དགོས་ན་མུ་ཏིག་ཡོད་དོ། ཅི་དགོས་ན་དེ་ཡོད་དོ། ངོ་མ་དེ་ཚང་མ་དེ་གལ་ཆེན་པོ་རེད་འདུག་བསམ་ད། དེ་ནི་རེད། ད་ནི་ཡང་ང་ཚོ་བོད་ལ་གཏམ་དཔེ་ཡོད་རེད་གོ། བཤད་ཆེ་ན་ཕ་གཏམ་བུ་ལ་ཕུག་ཟ་ཆེ་ན་རྩམ་པའི་ཆུ་ཁ་ན་ཟེར། དེ་ནི་དེ་ང་གཉིས་མང་པོ་བཤད་ན་ཡང་དཀའ་ལས་ཁག་པོ་ཡོད་ཀྱི་རེད། མདོར་ན། ངོ་མ་ཚང་མ་གིས་གཞས་པ་ལ་རྒྱབ་སྐྱོར་ཡག་པོ་བཟོ་གི་འདུག་མི་ཚང་མས་སྐད་ཆ་དྲིས་ན་ང་ཚོ་བཤད་ནོར་ན་ཅི་མི་བཤད། དེ་རིང་ང་གི་ད་ལྟ་ཐད་གཏོང་ནང་ནས་འདྲ་མི་འདྲ་ཟེར་མཁན་ཡོད་ཀྱི་རེད། ད་ཅི་དེ་ཚོ་ལ་ཀྲང་ལྟ་རྒྱུ་མེད་ད། རྗེས་མ་ལ་ང་ཚོ་དེ་རེད། སྤུན་ཟླ་ཚོ་དེ་ནས་བཤད་རྒྱུ་ལ་ཀྲང་མི་དགའ་རེད་དེ། དེ་སྣང་དོགས་ཅི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་མི་གཞན་གྱི་ཡོན་ཏན་སློབ་སྦྱོང་བྱས། མི་གཞན་གྱི་བཟང་ཆ་དེ་སློབ་སྦྱོང་བྱས། དེ་འདྲས་མ་གཏོགས་ཡང་དེ་ནང་ལས་ང་ཨ་ཁུ་བྱམས་པ་ལ་ཅི་འདྲ་མི་འདྲ་ཟེར་ན་ཡང་དེ་ང་སྣང་དོགས་མེད་མཁན་རེད་ད། ང་ངོ་པོ་དེ་ཚོ་མཐུག་པོ་ན་ཡོད་རེད། དེ་འདྲ་རེད། ཁྱེད་གཞས་པ་ལ་འདྲ་མི་འདྲ་ཟེར་རེད། དེ་སྐྲག་དགོས་མ་རེད་ངོ་མ། ལགས་སོ་ལགས་སོ། དེ་ཡིན་ན་ཡང་ང་ཚོ་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ར། དེ་འདྲ་རེད། ལགས་སོ། ཐུགས་རྗེ་ཆེ། རེད་རེད་རེད། ད་ཁོང་གི་དངོས་གནས་དྲང་གནས་སྐད་ཆ་རྡོག་རྡོག་མང་པོ་ཅིག་གསུངས་སོང་། དེ་སྐད་ཡིག་སྐོར་ནས་ཡང་ང་ཚོ་འཕྲུལ་ཆས་ཀྱི་ད་མ་འོངས་པ་དུས་རབས་མགྱོགས་འགྲོ་གི་རེད་བ། དེ་ཡིན་དུས་དེའི་སྒང་ལ་སེང་དེ་ཐེངས་དང་པོ་ཁོང་གིས་གསུངས་སོང་བ། གཅིག་གྱུར་གྱི་མ་བྱས་ན། དཔེར་ན་ཁ་པར་ལབ་དགོས་ན་རྒྱ་མི་འདི་ཚོས་ཧྲུའུ་ཅི་ཟེར་ན་ཐད་ཀར་བཞག་ཡིན་ན་འགྲིག་གི་རེད་བ། ང་ཚོ་ཁ་པར་ཟེར་ན་ཡང་ལག་ཐོག་ཁ་པར་ཟེར་ཡང་འདྲ་མི་འདྲ་ཉོ་ཡི་ཉོ་ཡི་ལབ་སྡོད་ཡིན་ན་དེ་གཅིག་མ་གཏོགས་ལབ་ཡ་ཡོད་མ་རེད་བ། དེ་རེད་དེ་རེད། དེ་ཡིན་དུས་ཡང་མི་རེ་རེ་ལབ་བསྡད་ན་བཞག་ཐུབ་ཀྱི་མི་འདུག་བ། རེད་རེད་རེད། དེ་ཡིན་དུས་གཅིག་གྱུར་དེ་གལ་ཆེན་པོ་རེད། ད་དངོས་གནས་དྲང་གནས་རེད། དེ་ཁོང་གི། དེ་རིང་ང་ཚོ་གི་བོད་ཀྱི་སྤྱི་སྐད་སྐོར་ནས་བགྲོ་གླེང་བྱས་པ་རེད། དེ་ཡང་ཡག་པོ་ཡོད་རེད། ང་ཚོ་ཚང་མ་གི། དཔེར་ན་ང་ཨ་ཁུ་བྱམས་པ་གི་སྐད་དེ་ཨ་མདོ་ས་ཆ་ལ་འགྲོ་དུས་འབྲོག་པ་ཚོ་གི་ཨ་ཁུ་བྱམས་པ་སྐད་དེ་ཁོ་ཚོ་གོ་གི་འདུག་ཟེར་ཏེ། ཡང་ལྷ་ས་ལ་འགྲོ་དུས་ཨ་རྒན་བྱམས་པ་ལགས་ཁྱེད་རང་གི་སྐད་དེ་ཁོ་ཚོ་གོ་གི་འདུག་ཟེར་ཏེ། ང་ཡང་ཁམས་པ་རེད། ཁམས་པ་ནང་ནས་དཀར་མཛེས་ནས་རེད། ཡང་ང་ཚོ་ཁམས་པ་རུ་རྒྱུ་ལ་ངས་སྐད་གོ་གི་རེད། དེ་འདི་ང་ཚོ་ཚང་མ་གི་སྐད་གོ་རྒྱུ་ཅིག་བཤད་ན་ཡང་ངས་ད་རེ་ཡག་པོ་འདུག་རང་རང་གི་ཕ་ཡུལ་ལ་ང་ལ་དཀར་མཛེས་ལ་དཀར་མཛེས་སྐད་ཅིག་ཡོད་ཡོད་རེད། དེ་ཡང་གལ་ཆེན་པོ་རེད་ཨ། མི་ཡུལ་ལོགས་སུ་འདུག་ན་ཕ་ཡུལ་ཕ་སྐད་བརྗེད་རྒྱུ་ཡོད་མ་རེད། དེ་ཡང་ཕན་ཚུན་བརྡ་སྤྲད་དེ་རྗེས་སུ་འགྱུར་བ་གཏོང་ན་ཡང་ངའི་སྐད་ཆ་དེ་མི་མང་པོ་གི་གོ་ན་དེ་དགའ་གི་ར། དེ་འདི་ལས་ཡང་དེ་ལས་དེ་རིང་གི་སྤྱི་སྐད་གི་ཚོགས་འདུ་ཚོགས་རྒྱུ་དེ་ལ་ང་ཚོ་དོན་སྙིང་དེ་འདྲ་འདུག་དཔེར་ན་ང་ཚོ་ཀྲུང་གོ་རྒྱལ་ཁབ་ལ་བཤད་ན་རྒྱ་སྐད་དེ་ཁུ་རུ་སྤྱི་སྐད་རེད། ང་ཚོ་ཚང་མ་གི་དེ་ཡག་པོ་སྦྱོང་རྒྱུ་དེ་གལ་ཆེ་པོ་རེད། ཡང་ང་ཚོ་མི་རིགས་གི་ནང་ནས་བཤད་ན་ཡང་བོད་གི་སྤྱི་སྐད་ཡག་པོ་ཅིག་ཤེས་སོང་ན་དེ་ནི་མི་ཚང་མས་གོ་མཁན་དེ་འདྲ་ཆགས་གི་རེད་བ། དེ་ངས་ད་རེས་ལས་གལ་ཆེན་པོ་རེད་ཟེར། ཡང་སྤྱི་སྐད་ཡག་པོ་ཅིག་རེད་དགོས་ན་དང་པོ་ང་ཚོ་ཐ་སྙད་ཚོ་གཅིག་གྱུར་ཡག་པོ་རེད་དགོས་རེད། ཐ་སྙད་ཚོ་གཅིག་གྱུར་ཡག་པོ་དེ་ཚང་མ་གི་ད་ཟེར་རྒྱུ་དེ་གཅིག་འདྲ་རེད་ན་རྗེས་མ་ལ་མ་འོངས་པ་ལ་དྲ་ཐོག་ནས་ལ་ཡི་གེ་གཅིག་ཉོས་བཞག་ན་དེ་ཡི་གེ་དེ་ཤར་འོང་རེད། དཔེར་ན་མདོ་འཛིན་པ་ཟེར་ན་ཨོ་དེ་རིང་མདོ་འཛིན་པ་དང་འབྲེལ་བ་ཡོད་མཁན་གི་ཚང་མ་ཤར་འོང་རེད། ཡང་ལ་ལ་མདོ་འཛིན་པ་མི་དེ་ནི་ཡང་ས་ཆ་གཞན་པ་ནས་ཡང་གཙོ་སྐྱོང་བ་ཟེར་ར། དེ་ནི་ཡང་གཙོ་སྐྱོང་བ་ཟེར་དེ་གཙོ་སྐྱོང་བ་གི་ཡི་གེ་ནང་དོན་དེ་མི་ཚོ་དྲ་ཐོག་ནས་འོང་ལ་མ་རེད། དེ་ཡིན་དུས་ང་ཚོ་གཅིག་གྱུར་རེད་ན་དེ་ཐོག་ལ་ཡང་ཕན་ཐོགས་ཡོད་ལ་རེད། མི་རིགས་ལ་ཕན་ཐོགས་ཡོད་རེད། རྒྱལ་ཁབ་ལ་ཕན་ཐོགས་ཡོད་རེད། མི་རིགས་མཐུན་སྒྲིལ་ལ་ཕན་ཐོགས་ཡོད་རེད། ང་ལ་ཕན་ཐོགས་ཡོད་རེད། ཁྱེད་ལ་ཕན་ཐོགས་ཡོད་རེད། དེ་ཚང་མ་ལ་ངོ་མ་ཕན་ཐོགས་པ་རེད། དེ་ནི་རེད་གོ། དེ་ནི་ཡང་ང་ལས་ཀ་ཏོག་ཙམ་ཡོད་རེད། ལགས་སོ་ལགས་སོ། རེད་རེད་རེད། ངས་ད་རིང་འདི་ན་ཡོད་མཁན་སྤུན་ཟླ་འདི་འདྲ་མང་པོ་ཚང་མ་ཁྲིན་ཏུའུ་ཕེབས་འོང་ཚར་ཚར་པ། ཁྲིན་ཏུའུ་འདི་འདྲ་མང་པོ། དེ་ནས་བུ་མོ་ཚོ་གི་ནི་གྲོགས་ཆགས་ཤིག་གི་བུ་ཚོ་ཅི་ཟེར་བཤད་ཟེར། ཨ་ལས་རྩེད་མོ་ཡིན། ལྟད་མོ་བཏང་འདི་དགོས་རེད། ངོ་མ་ཁ་པར་ཀ་ནས་ཡ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ནི་ཚང་མ་འདི་ན་བཙལ་ད་དེ་སློབ་སྦྱོང་ཡག་པོ་བྱེད་དགོས་ར། ངོ་མ་ང་ཚོ་ཀྱི་ངོ་མ་རྒྱ་ཡིག་རྒྱ་སྐད་ལ་ཡག་པོ་མ་ཤེས་ན་ནི་གྲོང་ཁྱེར་ནང་འགྲོ་དགོས་ན་དཀའ་མོ་ཡོད་རེད། ཡང་བོད་ཡིག་བོད་སྐད་མ་ཤེས་ན་ནི་ཡང་ང་ཚོ་གི་འདི་ཡང་ངོ་ཚ་འདྲ་ཅིག་ཡིན་ར། དེ་ཚང་མ་ལ་མདོར་ན་ཚང་མ་ལུས་བདེ་བདེ་སེམས་སྐྱིད་སྐྱིད། སྤྱི་བསང་དེ་འདྲ་བཀྲ་ཤིས་བདེ་ལེགས་ཡིན་གོ། ཨོ་ཡ། ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ། ཨོ་ཡ། ཐུགས་རྗེ་ཆེ། ཚེ་རིང་ཨ། རེད་རེད་རེད། སྐུ་ཚེ་རིང་། ཨོ་ཡ། ཡ་དེ་ནས་ཅིག་སྨོན་ལམ་ཡག་པོ་དེ་རྒྱག་ཡང་ན་སྒྲུང་འདྲ། སྨོན་ལམ་ཨ་ཡ། ཡ། མཇུག་མཐར་རེད། ད་ནི། སྒྲུང་གི་ལམ་ནས་མི་སྒྲུང་གི་ལམ་ནས་ཅི་འདྲ་ད་ག་ད། ཡག་པོ་ད། སྨོན་ཚིག་སྨོན་ཚིག་སྨོན་ཚིག་དང་བས་མང་པོ་ཨ་ཁུ་བྱམས་པ་སྨོན་ཚིག་བཤད་རྒྱུ་ལ་སྤྲང་དགའ་རེད་ཨ། ཨ་ཡ་དེ་ཡིན་དེ་ལ། ཨོཾ་བདེ་ལེགས་སུ་གྱུར་ཅིག་དེ་རིང་བཀྲ་ཤིས་དོན་གྲུབ་ཀྱི་ཉི་མ་འདི་ལ། གྲལ་མགོ་ཨ་ཁུ་སྨ་ར་ཅན་གྱིས་ལོ་ལ་སྙེ་བའི་ལོ་ཆུང་ཁམས་པ། ཟླ་ལ་སྙེ་བའི་ཟླ་ཆུང་གསེར་མའི་གསེར་གྱི་རྫ་མ་ཆེན་པོ་ཁ་ཕྱེས་ཏེ། དང་པོ་སྒོ་ངའི་ལྷ་ལ་མཆོད་ཟེར། བར་དུ་འོ་མ་ཀླུ་ལ་མཆོད་ཟེར། ཐ་མ་མགོ་ནག་མི་ལ་མཆོད་དེ། ཕོ་ང་ལ་བདུད་རྩི་ཆུང་ཆེན་གྱི་བཤད་པ་བཤད་དགོས་པའི་བཀའ་ཕབ་ཟེར། ཚང་མ་གི་ཡ་ལགས་སོ་ཟེར་གི་རེད་གོ། ཡ་བདུད་རྩི་ཆུང་འདི་དང་པོ་ལྷ་ཡི་ཡུལ་ནས་བྱུང་ཟེར། ལྷ་ཆེན་ཚངས་པ་དཀར་པོས་བཞེས་པའི་བློ་གྲོས་རྒྱས་ཟེར། ཚངས་པ་ཐབས་ལ་མཁས་པ་དེ་ནས་བྱུང་ཟེར། དེ་ནས་འོ་ཞོ་ཀླུ་ཡི་ཡུལ་ནས་བྱུང་ཟེར། ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བཞེས་པའི་ནོར་བུ་རྙེད་ཟེར། ཀླུ་རྒྱལ་རིན་ཆེན་མང་བ་དེ་ནས་བྱུང་ཟེར། དེ་ནས་རྒྱ་ནག་ཡུལ་ནས་བྱུང་ཟེར། རྒྱ་ནག་ཁྲིམས་ཀྱི་རྒྱལ་པོས་བཞེས་པའི་སྐུ་གདུང་རྒྱས་ཟེར། རྒྱ་ཤ་ཚི་དཀར་བ་དེ་ནས་བྱུང་ཟེར། དེ་ནས་གངས་ཅན་བོད་ལ་དར་ཟེར། ཕ་ཨ་ཁུས་བཞེས་པའི་བློ་སྟོབས་རྒྱས་ཟེར། བོད་དཔའ་རྩལ་ཆེ་བ་དེ་ནས་བྱུང་ཟེར་ལགས། རི་རབ་མཐོན་པོའི་རྩེ་ལ་གངས་རི་ཡོད་ཟེར། གངས་རི་བཞི་ནས་རྒྱ་མཚོ་འབབ་ཟེར། རྒྱ་མཚོ་ཆེན་མོའི་ཆུ་དང་ནས་འབྲུ་མའི་ལྕེ་ལས་བདུད་རྩི་ཆུང་ཆེན་དུ་བྱུང་བ་རེད། བདུད་རྩི་ཆུང་འདི་ཁ་ལ་འཐུང་ན་ཚིག་མཐུན་ཞིང་ཁོག་ལ་སྤར་ན་བློ་མཐུན་པའི་ཚིག་ཇེ་སྙན་དང་སེམས་ཇེ་མཐུན་དུ་གྱུར་པ་རེད་ལགས། དེ་འདིར་གོ་ཆུང་བཤད་རེད། ཆུང་བཤད། ཡིན་ནའང་ཆུང་མང་མང་འཐུང་ན་དཀའ་མོ་ཡིན་གྱི་རེད་གོ། གང་འཐུང་ན་བཟི། དང་འཐུང་ན་སྨྱོ། གསུམ་འཐུང་ན་ཁྱི་དང་བུ་ལོན་ཡང་ངོ་མི་ཤེས་ཟེར་ཞིག་བཤད་རེད། དེ་འདྲ་ཡོང་གི་རེད། དེ་ནས་མཐའ་མ་ལ་སྨོན་ཚིག་ཡོད་རེད། ད་ང་ཡི་རྒྱས་པའི་བསོད་ནམས་ཀྱིས། ནམ་མཁའ་ལྟ་བུ་ཀུན་ཁྱབ་ཤོག་སྐར་ཚོགས་ལྟ་བུ་གྲངས་མང་ཤོག་སྤྲིན་ཚོགས་ལྟ་བུ་ལྷུན་གྲུབ་ཤོག་འཇའ་ཚོན་ལྟ་བུ་མཛེས་སྡུག་གིས། རི་རབ་ལྟ་བུ་བརྟན་གྱུར་ཅིག་རྒྱལ་སྲིད་ལྟ་བུ་འདབ་རྒྱས་ཤོག་ཟེར། དེ་ནས་ཁྱེད་རྣམ་པའི་ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པའི་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་ཤོག་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་རྫུ་འཕྲུལ་འཁོར་ལོ་ལྟ་བུའི་བཀྲ་ཤིས། དགོས་འདོད་ནོར་བུ་ལྟ་བུའི་བཀྲ་ཤིས། ཤེས་རབ་བཙུན་མོ་ལྟ་བུའི་བཀྲ་ཤིས། བློ་གྲོས་བློན་པོ་ལྟ་བུའི་བཀྲ་ཤིས། སྟོབས་ལྡན་བློན་པོ་ལྟ་བུའི་བཀྲ་ཤིས། མྱུར་མགྱོགས་རྟ་མཆོག་ལྟ་བུའི་བཀྲ་ཤིས། ད་གནས་འདི་ན་ཉིན་མོ་བདེ་ལེགས་བཀྲ་ཤིས། མཚན་མོ་བདེ་ལེགས་བཀྲ་ཤིས། ཉིན་མཚན་རྟག་ཏུ་བདེ་བའི་བཀྲ་ཤིས་ཤོག་དེ་ཚང་མ་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས་ཡིན་ད་ཚང་མ། ཨོ་ཡ། ཡ་རྒན་འདི་ཇ་རིག་འཛིན་རྡོ་རྗེ། ཇ་རིག་འཛིན་རྡོ་རྗེ་ཨེ་རེད། ཨ་རེད། ཡ་ཡ་ཡ། ཨོ་ཡ། ཡ་ཁོང་ཁ་པར། ཨོ་ངའི་ཁ་པར་ཡོད། ཨོ་ཁ་པར་འབྱོར་མ་ཕེབས་ནི་རེད་དོ། རེད་རེད་རེད། ད་ནི་ཨ་ཁུ་བྱམས་པ་ལ་ག་རེ་ཟེར་དགོས་རེད། འདི་གི་དོ་ཁུར་བྱེད་མེད་མཁན་ཡོད་ན་དོ་ཁུར་གནང་རོགས། རེད་བ། རེད་རེད་རེད། ཁོང་ལ་རེད། ཀ་རེ་ཀ་རེ་འདི་ལེ་ཚན་ནང་ནས་གཏམ་དཔེ་ན་བཤད་འདུག་ར། གཏམ་དཔེ་ན་བཤད་འདུག་དེ་ཡང་མི་མང་པོ་གི་ལྟ་མཁན་ཡོད་ན། ཉན་མཁན་མེད་ན་བཤད་མཁན་ཁྱི་དང་འདྲ་ཟེར་ར། རེད་རེད་རེད། ལྟ་མཁན་མེད་ན་ ཁོང་འདི་ངས་ཅིག་བཤད་རེད། ཁོང་འདི་ད་ཡང་དེ་ལ་དོ་ཁུར་ཅིག་གནང་རོགས་གྱིས། ཁོང་ཡང་འདི་ནས་ཟེར་སོང་བ། ང་ཚོ་གཏམ་དཔེ་མང་པོ་ཅིག་སྤེལ་གི་ཡིན་ཟེར། གཏམ་དཔེ་ཟེར་ཡ་དེ་ང་ཚོ་སྤྱི་ཚོགས་སྒང་དགོས་མཁོ་ཡོད་རེད་བ། མི་མང་པོ་ཅིག་དེ་རིང་འཛོམས་འདུག་ཡིན་ན། ཕ་མེས་པོ་གི་ཅིག་གཏམ་དཔེ་ཡོད་རེད་བ། དེ་དངོས་གནས་དྲང་གནས་ཐབས་ཤེས་མང་པོ་བཙལ་ཐུབ་ཀྱི་འདུག་བ། དྲང་མོ་བཤད་ན། ད་ད་ལྟ་ལས་ཀར་འབྲེལ་བ་ཡོད་པའི་གི་དེ་ད་ཅིག་བློ་གསར་པ་ཟེར་ཡ་འདྲ་དེ་འདྲ་མང་པོ་སྤྲད་ཡོང་གི་འདུག་བ། རེད་རེད་རེད། དེ་ཡིན་དུས་གཏམ་དཔེ་ཟེར་ཡ་དེ་དངོས་གནས་དྲང་གནས་ཡག་པོ་རེད་ཤག་ལགས་སོ། ཨ་ནི་ཁྱེད་རྣམ་པས་མ་འོངས་པ་ཨ་ཁུ་བྱམས་པའི་འཕྲིན་ཕྲན་འདར་དབྱངས་འབྱུང་འཕྲིན་ལ་སོགས་པ་གི་ཐོག་ནས་མཉམ་དུ་གཏམ་དཔེ་སྦྱོང་། གཏམ་དཔེ་གཏམ་གྱི་མགོ་འདྲེན་ཡིན། བཤད་ཤེས་ན་གཏམ་གྱི་མགོ་རྒྱན་ཡིན། བཤད་མ་ཤེས་གཏམ་གྱི་མགོ་རྫས་ཡིན་ཟེར། དེ་གཏམ་དཔེ་དེ་བཤད་མ་ཤེས་ན་གཏམ་གྱི་མགོ་ནས་རྫས་བཞག་དེ་ར། དེ་རེད། དེ་ནས་གཏམ་དཔེ་མེད་དེ་བཤད་དང་མ་བཤད་མེད། ཇ་ཚ་མེད་དེ་འཐུང་དང་མ་འཐུང་མེད། ལགས་སོ། ཐུགས་རྗེ་ཆེ་གོ། རེད་རེད་རེད། ད་ནི་འདི་ང་མེད་མི་བཟོ་བཞིན་ཤོག་ཡ། ཨོ་ཡ། དོ་ཁུར་བྱེད་མེད་མཁན་ཡོད་ན་དོ་ཁུར་གནང་རོགས། ཁོང་དོ་ཁུར་བཟོས་མེད་མཁན་འདུག་ན་དོ་ཁུར་ཅིག་བཟོ་རོགས་ཅིག་བཀའ་དྲིན་ཆེ། ཡ་གི། ཡ་ཡ་ཡ། ཚང་མ་དོ་ཁུར་བཟོ་རོགས། ཡ་འདི་ན་ཡིན་ངེས་ཡང་གང་ལྟར་ཡ་དེ་ནི་རྒན་སྐུ་ཚེ་རིང་། ཡང་རྗེས་མ་མཇལ་ཡོང་། ཨོ་ཡ། ཡ་ད་ང་ཚོ་འདི་ནས་ཕར་ཅིག་ཨེ་འགྲོ། ཁྱེད་རྣམ་པ་ཚོས།